ལྟད་མོ་ཆེ་འདང་རྒྱབ་ར། ཨུ་སུ་མིའི་ལུས་རྟེན་འདི་མི་ལུས་འདི་ལ་གདེང་འཇོག་བྱས་བཞག་ནི་ཟིག་ནང་བསྟན་ཆོས་ལུགས་ལས་ལྷག་པ་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད། འོ་ད་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུང་གོ་ཀ། ཡིད་བཞིན་གྱི་རིན་པོ་ཆེ་བལྟས་ན་ར་ད་རུང་ཡ་མཚན་རེད། འདི་ལ་ཆ་རྐྱེན་མང་བོ་འཛོམས་དགོས་གི་ར། དེ་དག་ཐམས་ཅད་འཛོམས་མི་བསྡད་དོ་གི་ཟེར། ད་དེ་ཨུ་སུའི་མི་ལུས་འདི་ལ་ཡ་མཚན་པ་གི་གདེང་འཇོག་གནང་བ་ནི་རེད། ལྷ་དག་ཤི་བ་ན་ལྷ་གཞན་དག་གིས་ཁྱོད་བདེ་འགྲོར་སྐྱེ་བར་གྱུར་ཅིག། བདེ་འགྲོ་ནི་མིའི་འགྲོ་བའོ་ཞེས་གསུངས་པ་ལྟར་ལྷ་རྣམས་ཀྱང་རྟེན་འདི་ལ་སྨོན་གནས་སུ་བྱེད་པའི་ཕྱིར་རོ་གསུངས་པ་ནི། འོ་ད་ཨུ་སུའི་མིའི་ལུས་རྟེན་འདི་ལ་ལྷ་ཐམས་ཅད་པོ་ར་ཡ་མཚན་གི་ཡིད་སྨོན་སྐྱེ་ས་རེད་ཟེར། ད་དེ་རང་གི་མིའི་ལུས་རྟེན་འདི་ལ་གདེང་འཇོག་གནང་གནང་ཟིག་རྩ་བ་ཉིད་ནས་གཞན་པ་གི་གནང་མེད་ནི་རེད་ཟེར། དེའི་རྒྱུ་མཚན་གྱིས་ད་རང་ཅག་ཚང་མ་གི་ད་ཐེངས་གི་མི་ལུས་འདི། འདི་ཡི་ད་དེ་སློབ་སྦྱོང་བྱེད་རྒྱུ་སློབ་ཁྲིད་དང་ཉན་རྒྱུའི་གོ་སྐབས་ཡག་པོ་འདི་ད་གོ་སྐབས་ཡག་པོ་རེད། ངི་ད་ཡ་མཚན་གི་རྟེན་བཟང་བོ་ཟིག་ད་རྙེད་དོ་གི་བསམ་གྱི་གོ་བ་རྙེད་དགོས་ན། དལ་བ་བརྒྱད་དང་འབྱོར་བ་10་ཟེར་གོ་ནི་དེ་ཡིན་ད་མིན་གི་ཤེས་དགོས་ཤིང་། དལ་བ་བརྒྱད་དང་འབྱོར་བ། དལ་བ་ཟེར་ན་ཁོམ་སོང་ནི་མྱིང་རེད། ཆི་ཟིག་ག་ཆི་ཟིག་ག་ཁོམ་སོང་ནི་རེད། ཆོས་སྒྲུབ་རྒྱུ་བོ། ཡོན་ཏན་སྦྱང་རྒྱུ་བོ། སློབ་གཉེར་ཡེད་རྒྱུ་བོ། མི་ཚེ་གི་སྙིང་བོ་ལེན་རྒྱུ་བོ་ཁོམ་སོང་ན་ད་དལ་བ་རེད། དེ་མ་གཏོགས་ང་གཅིག་གི་ཁོམ་མི་བསྡད་དོ་ཟེར་ད་དེ་སོང་ཡི་གཉིད་དེ་བསྡད་དོ་ནི་ན་ན། ང་ཁོམ་མི་བསྡད་དོ་ཟེར་གཉིད་གི་བསྡད་དོ་ནི་ན་ན། འོ་ད་གླུ་གར་ཁང་ར་དེ་སོ་སོང་ཡི་ད་དེ་ལྷོད་ལྷོད་དེ་ཇ་འཐུང་ཡི་ཚིག་ཇ་འཐུང་ཡི་ལབ་རྒྱབ་ཡི་བསྡད་དོ་ན་དེ་ཁོམ་མོ་ནི་མ་རེད། འོ་ད་ཆོས་ལུགས་ཀྱི་ཆ་ནས་བཤད་ན་མི་ཁོམ་པའི་གནས་སུ་སྐྱེས་བཞག་ནི་རེད་དོ། དེའི་རྒྱུ་མཚན་གྱིས་ད་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་དལ་འབྱོར་གྱི་ཆོས་18་ཚང་བའི་མི་ལུས་རིན་པོ་ཆེ་དེ་ད་ཐེངས་རང་ཅག་ག་ཐོབ་བསྡད་ཡོད་གི། ཐོབ་ཡོད་ན་རང་ཅག་ཐོབ་བསྡད་ཡོད་གི་ཟེར་ལུང་བསྟན་རྒྱག་ནི་གི་ཆོག་ནི་མ་རེད། གཅིག་གཅིག་གཉིས་གཉིས་ཡི་ད་དེ་ངོ་སྤྲད་དེ་ཐོབ་ཡོད་མེད་དེ་རང་ཉིད་ལ་རག་ལས་པ་ཟེར། རང་གི་བྱ་ར་ཡི་ད་དེ་རྩིས་བཤེར་ཡེད་དགོས་ནི་ཟེར། དེས་ན། དལ་བ་བརྒྱད་ཟེར་གོ་ནོ་འདི། གྲངས་འདྲེན་བྱེད་སྟངས་དེ་གི་གོ་རིམ་གི་ཆ་ནས་བཤད་ན་རིགས་འདྲ་འདྲ་ཟིག་གི་རིགས་མི་འདྲ་ནི་གཉིས་འདྲ་ཟིག་ཡོད་གི། ཨུ་སུའི་ལྟུང་བཤགས་ར་དེ་སོགས་གི་ནང་དམྱལ་བར་སྐྱེ་བ་དང་། དེ་གི་དེ་ཡི་དྭགས་དུ་སྐྱེ་བ་དང་ཀླ་ཀློར་སྐྱེ་བ་དང་ཟེར་ད་དམྱལ་བ་དེ་ཐོག་མ་བགྲང་གོ་ནི་རེད། དེ་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ལོག་ལྟ་དེ་ཐོག་མ་བགྲང་གོ་ནི་རེད། དམྱལ་བ་ཐོག་མ་བགྲང་གོ་ནོ་དེ་སྡུག་བསྔལ་ཆེ་ཤོས་ཀྱི་ཆ་ནས་བསམ་སྟེ་དམྱལ་བར་ཐོག་མ་བགྲང་གོ་ནི། ལོག་ལྟ་དེ་ཉེས་དམིགས་ཆེ་ཤོས་ཀྱི་ཆ་ནས་བསམ་ཡི་ད་དེ་ལོག་ལྟ་དེ་ཐོག་མར་བགྲང་གོ་ནི། དེས་ན་ཁྲིམས་ཀྱི་དུད་འགྲོའི་འགྲོ་བ་དུ་མའི་ངོ་བོ་དང་། མི་ཁོམ་བརྒྱད་སྤངས་དེ་ཡིས་དལ་བ་རྟག་ཏུ་རྙེད་ཟེར་གོ་ནི། ཡོན་ཏན་རིན་པོ་ཆེ་སྡུད་པ་ཟེར་གོ་ནི་དེའི་ནང་ད། དེ་ལྟ་བུའི་དལ་འབྱོར་ཚང་བའི་མི་ལུས་རིན་པོ་ཆེ་ཐོབ་དགོས་ན་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་གི། ཁྲིམས་ཀྱིས་དུད་འགྲོའི་འགྲོ་བ་དུ་མའི་ངོ་བོ་དང་མི་ཁོམ་བརྒྱད་སྤངས་དེས་ད་དལ་བ་དེ་རྙེད་གི། དེས་ན་དལ་བ་ཟེར་གོ་ནི་གང་རེད་ཟེར་ན་བཤེས་སྤྲིང་གི་ནང་། ད་ཁྱོད་འཛིན་གྲྭ་ལ་ལ་བཤེས་སྤྲིང་ར་དེ་ཚོ་ཁྲིད་བཞག་ས་དེ་མོ་ཡོད་གོ་གི་མོ། དེ་ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་བ་ལེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་རུང་བ་ནི། སྐྱེ་བ་བཞི་བཞི་མི་ཁོམ་18་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད་ཟེར་གོ་ནོ་འདི་གི་ད་དལ་བ་བརྒྱད་པོ་ངོས་འཛིན་དགོས་ནི། ཨོ་ད་ད་རེད་ཡ། ད་ལམ་རིམ་ཁྲིད་དུས་དེ་མོ་ཟེར་རྒྱུ་ཡོད། ད་དེའི་གྲངས་ཀ་རྩི་རན་ད་ཡ། དེ་མོ་བསམ་རྒྱུའི་བསམ་བློ་ཟིག་མེད་ན་ཕན་མི་ཐོགས་ན་ཐང་། ཨོ་ད་དམ་པའི་ཆོས་ཁྲིད་ཡིན་ན་དེ་ཚང་མ་ངོ་སྤྲད་དགོས་ནི་རེད་ད། ཨོ་ད་ཨ་ཁུ་ཆོ་ཁྲིད་རྒྱུ་ཡོད་ད་ཡ། དལ་བ་བརྒྱད་ཟེར་རྒྱུ་ཡོད་ད་ར། ད་དེ་བཤད་རན་ད་བསམ་ན། ཨོ་ད་དེ་བཤད་རན་ནི་རེད་ད། ངོ་དེ་རེད། ད་དེ་གང་རེད་ཟེར་རྒྱུ་ན་དེའི་ནང་གི་མིའི་དབང་དུ་བྱས་པ་བཞི་དང་མི་མ་ཡིན་པའི་དབང་དུ་བྱས་པ་བཞི་སྟེ་བརྒྱད། ཆ་རྐྱེན་བརྒྱད་ཚང་སོང་ན་ཁྱོད་དལ་བ་གི་བརྒྱད་ཀྱི་དེ་དམ་པའི་ཆོས་སྒྲུབ་པའི་དལ་བ་བརྒྱད་ཀྱི་མཐུན་རྐྱེན་དེ་ཁྱོད་ཚང་ད་ཡོད་གི་ཟེར་གྱི། དེའི་དང་པོ་གང་རེད་ཟེར་རྒྱུ་ན་ད། ད་འདི། དེ་རེད། མིའི་དབང་དུ་བྱས་པ་བཞི་དང་མི་མ་ཡིན་པའི་དབང་དུ་བྱས་པ་བཞི་ཟེར། ད་དང་པོ་དེ་འདིའི་སྟེང་ནས་ལོག་ལྟ་བགྲངས་བཞག་ནི་རེད། ལོག་ལྟ་དེ་འདིའི་སྐབས་ཀྱི་ལོག་ལྟ་ཟེར་གོ་ནོ་དེ་གང་རེད་ཟེར་ན། དཀོན་མཆོག་གསུམ་དང་ལས་འབྲས་དང་བདེན་བཞི་དང་དཀོན་མཆོག་གི་རང་བཞིན་ལ་བློ་མི་གསལ་བ་གསུངས་ནི་ལམ་རིམ་ཆེན་མོའི་ནང་། ད་དཀོན་མཆོག་གསུམ་ཟེར་རྒྱུ་གི་མཐར་ཐུག་གི་སྐྱབས་སུ་ཡོད་ནོ་དེ་ཡིད་མི་ཆེས་ནས། ལས་འབྲས་ཟེར་གོ་ནོ་དེ་རྫུན་བཤད་གོ་གི་བསམ་ནས། ཚེ་སྔ་ཕྱི་ཟེར་གོ་ནོ་དེ་ད་རྨོངས་དད་རེད་བསམ་གོ་ནི་བསམ་བློ་དེ་ལྟ་བུ་ཟིག་སྐྱེ་རྒྱུ་ཡིན་ན། ད་འདི་ནས་ཆི་ཟེར་གོ་གི་འདི། ལོག་ལྟ་ཅན་དུ་སྐྱེ་བ་ཟེར་གོ་ནོ་དེ་རེད། འདི་ཧ་ཅང་གི་ཐུ་ཤོས་རེད། ད་སྐབས་མང་བོ་གི་བཤད་གོ་ག་ད་ལོག་ལྟ་སྐྱེ། ཁྱོད་མྱིང་ང་ལྟ་ལོག་པ་ཟེར་དུས་སྤོ་ལངས་དགོས་ནི་རེད་ད། དེ་ཆོ་སྤོ་ལངས་དགོས་རྐྱེན་མེད་གི་བསམ་གི། ངས་ལྟ་རྒྱུ་ན་ཁྱོད་སྤྱིར་བཏང་གི་ལས་རྒྱུ་འབྲས་དང་། སྐྱེ་བ་སྔ་ཕྱི་ཟེར་རྒྱུ་ཁས་མི་ལེན་ནི་ཟེར་ན། ཁྱོད་ལོག་ལྟ་ཟེར་གོ་ནི་ཁྱོད་མཚོན་རྒྱུ་ན་སྤྱིར་ན་འབྲེལ་མེད་དོན་གཞན་ཟིག་རེད་ར། ཡང་ལྟ་ལོག་པ་ཟེར་ན་ཡ་མཚན་གི་སྐྱིད་གི་མེད་ད། ལྟ་ལོག་པ་ཟེར་གི་ཟེར་ད་དེ་ཡང་ཀུ་ཅོ་ལྡོག་དགོས་ནི། འོ་ད་ལྟ་ལོག་པའི་སྐད་ཆ་མང་བོ་བཤད་གི་ཡོད་ནི་རེད། འོ་ད་ལྟ་བ་ལོག་སུས་ཤེས་ད་དེ་བཤད་གི་ཡོད་ནི་རེད། མི་ཤེས་ད་དེ་བཤད་གི་ཡོད་ནི་རེད། འོ་ད་གཅིག་གི་རྗེས་ཡ་རྗེས་གི་ད་དེ་བཤད་གི་ཡོད་ནི། མཐར་གཏུགས་ན། འོ་ད་ཅིག་ཡ་མཚན་གི་ཆོས་གཞུང་ཟབ་མོ་ཟེར་རམ་མཁས་པ་ཚད་ལྡན་ཟེར་བ་ཅིག་དགག་པ་ཟིག་གཏོང་རྒྱུ་ངན་ཟིག་བཤད་རྒྱུའི་གོ་སྐབས་ཟིག་ཤར་སོང་ན་བསམ་ཡི་ད་དེ། དེ་གོ་སྐབས་སྒུག་བསྡད་ནི་གོ་སྐབས་རིང་ལུགས་པ་འདྲ་འདྲ། འོ་ད་དེ་མོ་ལ་ཡོད་ནི་རེད། དེའི་རྒྱུ་མཚན་གི་ནམ་ཡིན་ན་ར་དེ་སུའི་སྟེང་ནས་ལོག་ལྟ་ཅན་དུ་མི་སྐྱེ་རྒྱུ་འོ་ད་རང་གི་རང་གི་འདང་རྒྱག་རྒྱུ་གལ་ཆེ་པོ། ཡ་མཚན་པ་གལ་ཆེ་པོ་རེད། དེ་བལྟས་ན་གྲྭ་ལོག་བཞག་ན་དྲག་ནི་རེད་ད་རུང་། ད་དྲག་སོ། ད་དགེ་རྒན་གི་གྲྭ་ལོག་ཆི་ཟེར་གོ་གི་དེ་མོ་ཟེར་ན། ད་དེ་ཟེར་གོ་ནི་མིན་འདྲ། སྤྱིར་ན་དེ། གྲྭ་ལོག་ཡེ་བཞག་ན་ར་ད་རུང་། དེ་ཁྱོད་གྲྭ་བ་ལོག་སོང་ན་ར་ཁྱོད་ལྟ་བ་མ་ལོག་ན། མེ་ཏོག་ཙམ་པ་ཀ་ནི་དགོས་གྱུར་ཀྱང་། མེ་ཏོག་ཕལ་བ་རྣམས་ཀྱི་དོ་ཟླ་མིན། ང་ཡི་རྗེས་འཇུག་ཚུལ་ཁྲིམས་འཆལ་ན་ཡང་། སྐྱེ་བོ་ཕལ་བ་གཞན་གྱི་དོ་ཟླ་མིན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི། དེ་གྲྭ་ལོག་ཡེ་བཞག་ན་ར་ད་རུང་གྲྭ་བ་མ་ཡིན་ནི་ཟིག་ག་བལྟས་ན། ད་རུང་དེ་འདི་འཇིག་རྟེན་གྲོང་བ་སྤྱིར་བཏང་བ་ཟིག་ག་བལྟས་ན། གྲྭ་བ་ཡེ་བཞག་ན་ཅན་པོ་རྟེན་དེ་ད་ཡ་མཚན་ཡིན་དེ་གསུང་གི་ནི། འོན་ཀྱང་ཁྱོས་ལོག་ལྟ་རྒྱུད་ད་སྐྱེས་སོང་དེ་ནས་བཟུང་སྟེ་གཟན་ཤབ་གོན་མ་གོན་ཡོད་ནི་མ་རེད། ད་སྐབས་གཟན་ཤབ་གོན་ནས་ད་དེ་ལོག་ལྟ་བྱ་གོ་ནི་ཡོད་ཀ། རང་གི་བླ་མ། རང་གི་རྩ་བའི་བླ་མ་རེད། དེ་ཚོ་དགག་པ་རྒྱག་རྒྱུ། ད་ཡ་མཚན་གི་བློ་འབྱེད་རིང་ལུགས་པ་ཟེར། ད་འབྱེད་རྒྱུ་ཅང་མེད་ད་དེ། ད་རང་གི་བློ་ཐེ་སོང་ནི་རེད། ད་དེ་ད་ཡ་མཚན་གི་ཅང་བཤད་རྒྱུ་ཡོད་ནི་མ་རེད། དྲག་སོང་ནི་དེ་རེད། ད་དེ་ཕྱིར་ར་ཕྱིར་ན་བཙེམ་ས་ར་མི་འགྱོ་ནི་ཅང་མི་དེ་ངོ་མ་ཡིན། ད་རང་གི་རྩ་བའི་བླ་མ་དགག་པ་རྒྱག་ཡི་ད་དེ་ད་བློ་འབྱེད་རྒྱུ་ཡོད་གི། འདང་བརྒྱབ་ན། ད་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ། ད་འདི་བླ་མ་མེད་པའི་གོང་རོལ་ན། སངས་རྒྱས་བྱ་བའི་མིང་ཡང་མེད་ཟེར་གོ་ནི་ཚིག་ཡ་མཚན་པ་ཡིན་ནི་རེད་གོ། རང་རྩོམ་པ་པོ་ཟིག་གི་སྒྱུ་རྩལ་གི་ཆེད་དུ་བརྩམས་ནི་མ་རེད་ད། ད་ངོ་མ་གི་ད་རང་གི་བླ་མ་ར་དེ་ཚོ་ལྟ་ལོག་ཡང་ལོག་ཡི། ལས་རྒྱུ་འབྲས་ལྟ་ལོག་ཡང་ལོག་ཆེ་ར་དེ་ལས་ལྷག་པ་ཡོད་ནི་མ་རེད། དགེ་རྩ་ཆད་འགྱོ་ནི་རེད་ད། ཨུ་སོ་ཡིན་ན་གློག་གི་ཕྱིར་ན་གློག་སྐུད་ཆད་འགྱོ་ནི་རེད། ན་གློག་རྒྱུག་ས་འགྱོ་ནི་མ་རེད་ད། དེ་ད་ཉེན་ཁ་ཆེན་པོ་ཡིན་ནི་རེད། དེ་གཅིག་གི་འདང་ཡ་མཚན་ཞིབ་མོ་རྒྱོབ། དེ་གཞན་པ་ཐམས་ཅད་པོའི་མཐུན་རྐྱེན་ཨ་ཅོ་ཚང་བསྡད་ནི་རེད་ད། ད་འདིའི་ནང་གི་བཤད་གོ་ནི། དེ་ཅན་ད་དབང་པོ། དེ་སྐྱེ་བ་བཞི་བརྒྱུད་མི་ཁོམ་སྐྱོན་བརྒྱད་པོ་ཟེར་ནི་རེད། ད་ད་གི་དེའི་ནང་གི་ཡུལ་མཐའ་འཁོབ། འཁོར་རྣམ་བཞི་བའི་མི་རྒྱུ་བའི་ཡུལ་མཐའ་འཁོབ་ཟེར་ན་ཨ་ཅོ་ཡུལ་མཐའ་འཁོབ་བ་སྐྱེ་ཡོད་ནི་མ་རེད། དེའི་མཐུན་རྐྱེན་དེ་ཚང་བསྡད་ནི། ད་ཡུལ་མཐའ་འཁོབ་འཁོར་རྣམ་བཞི་ཟེར་གོ་ནོ་འདི་འདྲེན་ཚུལ་གཉིས་འདྲ་ཟིག་ཡོད་ཀི་ར། ལ་ལ་གི་དགེ་ཚུལ་ཕ་མ་དང་དགེ་སློང་ཕ་མ། དེ་དེ་གི་བཞི་བོ་འཛོམས་ས་དེ་ཡིན་ན། དེ་གི་ཡུལ་མཐའ་འཁོབ་མིན་ཟེར་གོ་གི། དེ་དེ་གི་ལམ་རིམ་ཆེན་མོ་གི་ནང་རྒྱལ་དབང་ཐམས་ཅད་མཁྱེན་པ་ཚང་གི་ལམ་རིམ་ཆེན་མོ་ཁྲིད་གོ་ནོ་དེའི་ནང་དེ་གསུང་གི་མེད་གི། དེ་མ་རེད་གསུང་གོ་གི། དགེ་ཚུལ་ཕ་མ་གི་དེའི་སྡོམ་པ་དེ་དགེ་སློང་གི་སྲུང་བྱ་གི་ནང་འདུ་ནི་རེད། དེའི་རྒྱུ་མཚན་གི་དགེ་ཚུལ་དགེ་སློང་ཕ་མ་དང་དགེ་བསྙེན་ཕ་མ་ཟེར་དགོས་གསུང་གོ་གི། ད་ཨུ་སུའི་དགེ་སློང་ར་ཡོད་ནི། དགེ་སློང་མ་ར་ཡོད་ནི། དེ་གི་དགེ་བསྙེན་ར་ཡོད་ནི། དགེ་བསྙེན་མ་ར་ཡོད་ས་གི་ས་ཆ་ཟིག་ག་སྐྱེས་ན་ཡུལ་མཐའ་འཁོབ་ཏུ་མ་སྐྱེས་ནི་རེད་གསུང་གི། ད་ད་སྐབས་དགེ་སློང་མ་གི་སྡོམ་རྒྱུན་ཆད་སོང་ཟིག་དེ་མོ་ཟེར་གོ་ནི་རེད། དགེ་སློང་ཕ་གི་དགེ་སློང་མའི་སྲུང་བྱ་ཕལ་ཆེར་སྲུང་ཡི་ད་སྡོད་ནི་གི། ད་དོ་ཐུབ་གི་ཆོག་གི་དེ་མོ་གསུང་གོ་གི། དེས་ན་ཨུ་སུའི་བོད་ཁ་བ་གངས་རིའི་ལྗོངས་དེ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ཉི་མ་ཤར་ཁའི་ཡི་ད་ཡོད་ས་རེད། དགེ་ཚུལ་སློང་གི་སྡོམ་པའི་རྒྱུན་མ་ཡལ་ཡོད་ས་རེད། དེའི་རྒྱུ་མཚན་གི་རང་ཅག་ཚང་མ་ཡུལ་མཐའ་འཁོབ་ཏུ་སྐྱེས་ཡོད་ནི་མ་རེད། ད་དེའི་མཐུན་རྐྱེན་ད་ཨ་ཅོ་འཛོམས་འདུག་ནི། དེ་འདི་སྐྱེ་བ་སྔོན་མ་བོའི་དྲིན་ན་རང་གི་མཐུན་རྐྱེན་དེ་འཛོམས་འདུག་ནི། དལ་བ་བརྒྱད་ཀྱི་ནང་གི་གཅིག་དེ་གི་ཡུལ་མཐའ་འཁོབ་ཏུ་སྐྱེས་ཡོད་ནི་མ་རེད། དེ་གི་ད་དབང་པོ་མ་ཚང་བ་ཡིན་ནི་མ་རེད། དབང་པོ་མ་ཚང་བ་ཟེར་གོ་ནོ་ཀླན་ལྐུགས་དང་ཡན་ལག་དང་རྣ་བ་སོགས་མ་ཚང་བའི་དབང་པོ་མ་ཚང་བ་དང་ཟེར་ཡོད་ནི། གཙོ་བོ་འདིའི་སྐབས་ཀྱི་དབང་པོ་མ་ཚང་ཟེར་གོ་ནོ་མྱིག་གིས་མི་རིག་ནི། རྣ་གིས་མི་གོ་ནི་དེ་གཙོ་བོ་མ་རེད། འོ་ད་ཁ་རྒྱག་མི་ཤེས་ནོ་ར། སེམས་གི་འདང་རྒྱག་མི་ཤེས་ནོ། བླང་དོར་གི་རྣམ་གཞག་མི་ཤེས་ནོ་དེ་གཙོ་བོ་ཡིན་ནི། ད་ཀླན་ལྐུགས་དང་ཡན་ལག་དང་རྣ་བ་སོགས་མ་ཚང་བའི་དབང་པོ་མ་ཚང་བ་དང་ཟེར་གོ་ནོ་དེའི་ནང་གི་གཙོ་བོ་ད་ཀླན་ལྐུགས་དེ་མ་བྱས་པ་ཟེར་གོ་ནོ་དེ་རེད། དེ་གི་ཨ་སུ་ལྟུང་བཤགས་ཀྱི་ནང་གི་ཚིག་དེ། ཡུལ་མཐའ་འཁོབ་ཏུ་སྐྱེ་བ་དང་། ཀླ་ཀློར་སྐྱེ། ཡུལ་མཐའ་འཁོབ་ཏུ་ཀླ་ཀློར་སྐྱེ་བ་དང་ཟེར་གོ་ནི། འདི་ཚིག་གཅིག་གིས་ཞུ་དག་མ་ཡི་མ་དག་རྒྱུན་འབྱམས་མ་བུད་སོང་ཟེར། ཡུལ་མཐའ་འཁོབ་ཏུ། དེ་ཡུལ་མཐའ་འཁོབ་ཏུ་སྐྱེ་བ་དང་དབང་པོ་མ་ཚང་བར་སྐྱེ་བ་དང་ཟེར། ཡུལ་མཐའ་འཁོབ་ཏུ་དབང་པོ་མ་ཚང་བར་སྐྱེ་བ་ཟེར་གོ་ནི་དེ་གཉིས་ཀ་ཆབས་གཅིག་ཏུ་སྦྱར་དགོས་གི། ད་དེ་མོ་ཟིག་གསུང་གི་ཡོད་གི། དེ་ཡུལ་མཐའ་འཁོབ་མ་རེད་ཅན་ད། དམྱལ་བར་སྐྱེ་བ་དང་། ད་ལྟུང་བཤགས་མི་འགྱོ་ན་ཐང་གི་ད། ཡུལ་མཐའ་འཁོབ་ཏུ་སྐྱེ་བ་དང་། ཡུལ་མཐའ་འཁོབ་ཀླ་ཀློར། ཡུལ་ཀླ་ཀློར་སྐྱེ་བ་དང་། ལྷ་ཚེ་རིང་བ་རྣམས་སུ་སྐྱེ་བ། དབང་པོ་མ་ཚང་བར་འགྱུར་བ་དང་། འོ་ཡུལ་མཐའ་འཁོབ་ཏུ་ཀླ་ཀློར་སྐྱེ་བ་ཟེར་གོ་ནི་ད། ཀླ་ཀློར་སྐྱེ་བ་དང་ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར་གོ་ནི་གཉིས་ཀ་ཁུ་རུ་ཁུ་རུ་བགྲང་རྒྱུ་མ་རེད། ད་ད་ལྟ་བཤད་ནོ་འགྲིག་བསྡད་ཡོད་ཀ་རེད། ད་ཀླ་ཀློར་སྐྱེ་བ་ཟེར་གོ་ནི་ཁུར་ཟིན་ཡུལ་མཐའ་འཁོབ་ཏུ་ཀླ་ཀློར་སྐྱེ་བ་ཟེར་གོ་ནི་དེ་རེད། ད་ཡུལ་མཐའ་འཁོབ་ཏུ་ལས་འབྲས་ར་དེ་ཚོ་ཡིད་མི་ཆེས་ནི་སྐྱེས་བཞག་ནོ་དེ་རེད། ད་ཙི་གི་བཤད་ཉེས་ཟིག་བཞག་ག་ན་ནི་ཡིད་ར་མ་ཡིད་ཁ་ན་དེ་མོ་ཟིག་བཞག་ད་ད་མི་ཤེས་གི། གང་ལྟར་ན་ཡུལ་མཐའ་འཁོབ་ཏུ་སྐྱེ་བ། དབང་པོ་མ་ཚང་བར་སྐྱེ་བ། ད་གི་ད་ཐམས་ཅད་གོ་ནི་ལོག་ལྟ་ཅན་དུ་སྐྱེ་བ་ཟེར་གོ་ནི་དེ་རེད། དེ་གི་ད་སངས་རྒྱས་འབྱུང་བ་མེད་པའི་རྒྱལ་བའི་བཀའ་མེད་པའི་ཡུལ་དུ་སྐྱེ་བ། འོ་དེ་རེད། སངས་རྒྱས་འབྱུང་བ་མེད་པའི་རྒྱལ་བའི་བཀའ་མེད་པའི་ཡུལ་དུ་སྐྱེ་བ། ད་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་བྱང་ཆུབ་སེམས་དཔའ་སོགས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ས་མ་སྐྱེས་པ། ཡང་ན་ལུང་རྟོགས་ཀྱི་བསྟན་པ་མི་དར་ས་སྐྱེས་བཞག་ན། འོ་ད་རྒྱལ་བའི་བཀའ་མེད་པའི་ཡུལ་དུ་སྐྱེ་བ་ཟེར་གྱི། དེ་དག་ཚང་མ་ཨ་ཅོ་མ་སྐྱེས་ས། དེས་ན་མི་མ་ཡིན་པའི་དབང་དུ་བྱས་པ་ཆ་རྐྱེན་བཞི་བོ་དེ་རང་ཅག་ཚང་མ་ལ་འཛོམས་འདུག་དེའི་ནང་ནས་ཉེན་ཁ་ཅན་དུ་ཡོད་ནོ་ལོག་ལྟ་ཅན་དུ་སྐྱེས་མ་སྐྱེས་དེ་རང་གི་གདམ་གསེས་རྒྱུ་དེ་རེད། འོ་ད་དེ་རིང་འདི་ནས་འུ་ཆོས་བཤད་མ་བཤད་མེད་གི། འོ་ད་འདི་ཡི་ད་དེ་དགེ་ཚུལ་སློང་དེ་རིང་འདིའི་ནང་དགོན་པ་90ཅིག་གི་གྲྭ་བ་ཡོད་གི། དེའི་ནང་གཟན་ཁབ་གོན་ཡོན་ཏན་གཞི་གྱུར་མ་ཁྲིད་ས་བསྡད་ན་ར། ཁྱོད་རང་གི་རྒྱུད་ད་དད་པ་མེད་ན་ལོག་ལྟ་ཅན་དུ་ཤེས་འཇོག་ན་ཁྱོད་དེའི་མཐུན་རྐྱེན་དུ་འཛོམས་མེད་གི། དེ་ད་རང་གི་སྟེང་ནས་འདང་རྒྱག་དགོས་རྒྱུ་དེ། གཞན་པ་ཚང་མ་འུ་ཆོས་འདི་ཡི་ད་དེ་ཐག་བཅད་རྒྱག་ན་འུ་ཆོ་དེ་གི་ཡུལ་མཐའ་འཁོབ་ཏུ་མ་སྐྱེས་ཟིག། གླེན་ལྐུགས་ཅན་དུ་མ་སྐྱེས་ཟིག། དབང་བོ་ཚང་གི་དེ་གི་རྒྱལ་རིགས་བཀའ་མེད་པའི་ཡུལ་དུ་མ་སྐྱེས་ཟིག། དེ་གི་གཞན་པ་ཚང་མ་མི་ཤེས་ཀྱི་ཆེ་ཟིག་མེད་གི། ད་དམྱལ་བ་ལ་མ་སྐྱེས་ཟིག། དམྱལ་བ་སྐྱེས་ན་ཚ་གྲང་གི་སྡུག་བསྔལ་ཡོད་ནི་གི་དམ་པའི་ཆོས་སྒྲུབ་རྒྱུ་མི་ཁོམ་གི། ཡི་དྭགས་དུ་སྐྱེས་ན་བཀྲེས་སྐོམ་གི་སྡུག་བསྔལ་ཡོད་ནི་གི་དམ་པའི་ཆོས་སྒྲུབ་རྒྱུ་མི་ཁོམ་གི། དུད་འགྲོ་སྐྱེས་བཞག་ན་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ་ཡོད་ནི་གི་དམ་པའི་ཆོས་སྒྲུབ་རྒྱུ་མི་སྐྱེ་དེ་གི་མི་ཁོམ་གི་ར། འུ་ཆོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་གང་ཡང་མ་སྐྱེས་ཟིག། དེ་རང་གི་རང་གི་བདེན་དཔང་ཡིན་བཞག་ན་དེ་གི་བདེན་དཔང་དུ་ཐུབ་ནི་དེ་མིན་ཟིག། དེ་གི་ད་རང་ཅག་ཚང་མ་ལྷ་ཚེ་རིང་བོ་ལ་མ་སྐྱེས་ཟིག། དེ་རེད། ད་འདིའི་སྐབས་ཀྱི་ལྷ་ཚེ་རིང་བོ་ཟེར་གོ་ནོ་འདི་ངོས་འཛིན་བྱེད་སྟངས་ཟིག་མི་འདྲ་བ་མང་བོ་ཡོད་གི། བཤེས་སྤྲིང་གི་འགྲེལ་བ་ཟེར་གོ་ནོ་དེའི་ནང་ང་འདུ་ཤེས་མེད་པ་དང་གཟུགས་མེད་པ་གཉིས་ཀ་ལ་འདི་གང་རུང་དུ་སྐྱེས་ན་ལྷ་ཚེ་རིང་བོ་ཡིན་དུ་གསུངས་ཡོད་གི། མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་རྒྱུ་ཡོད་ནི་སློབ་དཔོན་དཔའ་བོ་གིས་གསུངས་ཟིག། དེའི་ནང་ང་འདོད་པའི་བྱ་བའི་རྟག་ཏུ་ཡང་བའི་འདོད་ལྷ་ཟེར་གོ་ནོ་དེ་ཡིན་ནོ་གསུངས་གི། འདུ་ཤེས་མེད་པ་ཟེར་གོ་ནོ་བསམ་གཏན་བཞི་བའི་གནས་ཟིག། འབྲས་བུ་ཆེ་བའི་ཕྱོགས་གཅིག་གྲོང་ལས་དགོན་པའི་ཚུལ་དུ་ཡོད་ས་ཟིག་སྐྱེས་སོང་ན་དམ་པའི་ཆོས་སྒྲུབ་རྒྱུ་བོ་དེ་སྤྱིར་ན་ང་ཚོའི་འདུ་ཤེས་འདྲ་འདྲ་རྩ་བ་ཉིད་ནས་ཆོས་སྒྲུབ་པའི་འདུ་ཤེས་དེ་མི་སྐྱེ་གི་ཟེར་གོ་གི། ད་ལྷ་ཚེ་རིང་བོ་ཡིན་ན་ཆོག་གི། གཟུགས་མེད་ན་ཡོད་པ་ཡིན་ན་ཆོག་གི། གཟུགས་མེད་ད་འཕགས་པ་ཟིག་ཡོད་གོ་གི། དེ་མི་ཁོམ་པ་ཟེར་རྒྱུ་ཡོད་གི་མེད་གི། གཟུགས་མེད་ན་ཡོད་པའི་འཕགས་པ་མི་ཁོམ་པ་མི་རིགས་གི། དེར་སྐྱེ་བའི་སོ་སོའི་སྐྱེ་བོ་ལ་མི་ཁོམ་པ་ཟེར་དགོས་གསུངས་ནི། ད་གང་ལྟར་ན་དེ་འདོད་ཁམས་ཀྱི་ལྷ་ཚེ་རིང་བོ་ན་སྐྱེས་ན་ཆོག་གི། གཟུགས་མེད་ཁམས་ཀྱི་འདུ་ཤེས་མེད་པ་བོ་སྐྱེས་ན་ཆོག་གི། ལོ་བརྒྱ་ཕྲག་སྟོང་ཕྲག་མང་བོའི་བར་དུ་མི་ཤི་ནི་གི་དམ་པའི་ཆོས་སྒྲུབ་རྒྱུ་མི་ཁོམ་མ། ཚེ་རིང་བོ་ཡིན་ནི་གི་ད་ལྷོ་དེའི་འདྲ་ན་བསྡད་བཞག་གི་དམ་པའི་ཆོས་སྒྲུབ་རྒྱུ་མི་ཁོམ་གི་ཟེར་གོ། དེ་བརྒྱད་པོའི་ནང་གི་ད་གཅིག་ཚང་མི་ཚང་དེ་ལོག་ལྟ་ཅན་དུ་སྐྱེས་མ་སྐྱེས་དེ་རང་གི་རག་ལས་པ་རེད། གཞན་པ་གི་མཐུན་རྐྱེན་བདུན་པོ་རང་ཅག་ལ་ཚང་གི། དེའི་རྒྱུ་མཚན་གི་དལ་བ་ཟེར་གོ་ནི་ཡོན་ཏན་དེ་འུ་ཆོ་ཚང་འདུག། དམ་པའི་ཆོས་སྒྲུབ་རྒྱུ་བོ་དེ་ཁོ་ནས་བསྡད་འདུག་གི། དེས་ན་ཤིན་ཏུ་རྙེད་དཀའ། དེ་མིན་མ་རེད། ཆི་ཟེར་ནི། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར་གོ་ནོ། ལན་གཅིག་རྙེད་པའི་དལ་བ་ཟེར་གོ་ནོ་དལ་བ་བརྒྱད་དེ། རྟེན་བཟང་འདི་ཟེར་གོ་ནོ་བཟང་ཟེར་གོ་ནོ་དེ་གི་ད་འབྱོར་བ་བཅུ་ཚང་ཟེར་གོ་ནོ། འབྱོར་བ་ཟེར་ན་ཆོས་རྒྱུ་འབྱོར་བ་ཟེར་གོ་ནོ་འབྱོར་བ་དེ། ད་རང་གི་མཐུན་རྐྱེན་ཡོད་ནོ་དོན་དག། དམ་པའི་ཆོས་སྒྲུབ་རྒྱུ་གི་འབྱོར་བ་ཆི་མོ་ཟིག་ཡོད་གི། མཐུན་རྐྱེན་གང་ཡོད་གི་ཟེར་ན་མཐུན་རྐྱེན་10་ཐམ་པ་ཚང་དགོས་གསུང་གོ་གི། ད་རང་ངོས་ནས་ཚང་བའི་མཐུན་རྐྱེན་ལྔ་དང་གཞན་ངོས་ནས་ཚང་དགོས་པའི་མཐུན་རྐྱེན་ལྔ། ད་འདི་སོ་སྔ་ན་མང་བོ་ཁྲིད་དོ་རྒྱུ་རེད་གི། འཛིན་གྲྭ་གོང་མ་སོ་མང་ང་ཁྲིད་དོ་རྒྱུ་རེད། ད་ཅིག་གྲངས་འདྲེན་ཙམ་ཟིག་གི་ཆོག་ནི་ཡིན་ཆོག། རང་ཉིད་ནས་ཚང་དགོས་པའི་ཆ་རྐྱེན་ལྔ་གང་རེད་ཟེར་ན། མི་ཉིད་དབུགས་ཀྱི་དབང་བོ་ཚང་། ལུས་མཐའ་མ་ལོག་གནས་ལ་དད། འདི་ལྡོག་ཕྱོགས་ནས་དང་དགག་ཕྱོགས་དང་སྒྲུབ་ཕྱོགས་ནས་བཤད་དོ་ནི་འདི་གཉིས་ཀ་བསྐྱར་ཟློས་ཡོད་ནི་རེད། དལ་བ་བརྒྱད་དང་འབྱོར་བ་10་ཚང་། འབྱོར་བ་10་ལ་དེ་སྐྱོན་མེད་གསུང་གོ་གི། ད་མྱི་རུ་སྐྱེ་དགོས་ཡིན་ད་ནང་གི་དམ་པའི་ཆོས་སྒྲུབ་དགོས་ན་མི་རུ་སྐྱེ་དགོས། དེའི་ནང་གི་ལྷོ་འཛམ་བུའི་གླིང་གི་མི་རུ་སྐྱེས་ན་ངེས་འབྱུང་སྐྱེ་རྒྱུ་རྩ་གི། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་ཡི་ཆོས་སེམས་བརྟན་པར་ནུས་གསུང་གི་ནི། ད་འུ་ཚོའི་བྱང་སྒྲ་མི་སྙན་འདྲ་དེ་ཚོ་སྐྱེས་བཞག་ན་ངེས་འབྱུང་མི་སྐྱེ་ནི། ལྷོ་འཛམ་བུའི་གླིང་གི་མི་རུ་སྐྱེ་དགོས། མི་ཉིད་དབུས་སྐྱེས། ཡུལ་དབུས་སུ་སྐྱེ་དགོས། ད་ས་ཚིགས་དང་ཆོས་ཚིགས་ཀྱི་དབང་དུ་བཤད་མང་བོ་ཡོད་གི། ཆོས་ཚིགས་ཀྱི་དབང་དུ་བཤད་ན་རང་རེའི་བོད་ཀྱི་ས་ཆ་འདི་ཡུལ་དབུས་རེད། ད་གི་དབུས་སྐྱེས་དབང་བོ་ཚང་དགོས། ད་ཐམ་གོང་ནས་བཤད་ནི་དེར། ལུས་མཐའ་མ་ལོག། ལུས་མཐའ་མ་ལོག་ཟེར་གོ་ནི་འདི་འུ་ཚོའི་འདི་འདུལ་བའི་ཆོས་ལ་དད་པ་སྐྱེ་དགོས་ནི་དེ་རེད། ད་མཐར་གཏུགས་ན་འདི་བསླབ་པ་གསུམ་ར་དེ་ཚོ་མང་ང་བཤད་གོ་གི་ར། ད་འདི་གནས་ལ་དད་ཟེར་གོ་ནི་མ་རེད། ལུས་མཐའ་མ་ལོག་ཟེར་གོ་ནི་མཚམས་མེད་ཀྱི་ལས་བྱས་སམ་བྱེད་དུ་བཅུག་པ་མ་ཡིན་པ་དེ་རེད། འུ་ཚོས་ཕ་བསད་པ་མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་དགེ་འདུན་འཁོར་ལོའི་དབྱེན། དེ་མ་བྱས་ནི་ཟིག་ཡིན་ན་ལུས་མཐའ་མ་ལོག་པ་རེད། དེ་བྱས་བཞག་ནི་ཟིག་ཡིན་ན་ལུས་མཐའ་ལོག་པ་རེད། འདིའི་མདང་ནས་ད་འདང་རྒྱག་རྒྱུ་གཅིག་གཙོ་བོ་ཟེར། ད་ཕ་མ་སོ་བསད་དོ་རྒྱུ་མ་རེད། ཙི་ཙི་ཡིན་ན་ར་ད་ལ་ལ་གི་དབྱར་རྩྭ་འདམ་ལྕག་རེ་བྱས་ད་ཨ་ཕ་གནམ་བཏགས་ཡེ་བཞག་ནི་དེ་མོ་ཡོད་རྒྱུ་ཡོད་གི། ཨ་ཅོ་ར་གོ་ནོ་དེ་རེད། ད་རུང་ད་ཨ་ཕའི་རོ་གི་སྟེང་ང་འབྱར་རེ་ད་དེ་འདི་སུ་ཟིག་གིས་བསད་ནི་ཡིན་ན་ཁོས་འདི་མ་ཤེས་ཡ་མཚམས་མེད་དེ་ད་དབང་བོ་སོ་འཁོར་ཀ་ནི་དེ་མོ་ཡོད་གི་ཟེར། རྗེས་ནས་བརྟག་དཔྱད་ཡོང་ལ་དེ་ཨ་ཕའི་དབྱར་རྩྭ་འདམ་ལྕག་ཟིག་མ་བྱིན་ཨ་ཕ་གནམ་བཏགས་ཡོད་གི་ཟེར་གོ་ག། དེ་མོ་ཡོད་གོ་གི། ད་དེ་སུམ་མཐའ་ཙམ་འདྲ་ན་ཡིན་རྒྱུ་རེད། མང་ང་ཡོད་རྒྱུ་མ་རེད། ཕ་མ་བསད་གོ་ནི་མང་ང་ཡོད་རྒྱུ་མ་རེད། དེ་གི་ད་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་དང་དངོས་གནས་བ་ར་རང་ཅག་ལ་མི་སྐྱེ་གི་ཟེར་གོ་གི། ད་སྐྱེ་རྒྱུ་ཟིག་ཡོད་ནོ་ད་དགེ་འདུན་འཁོར་ལོའི་དབྱེན་ངོ་མ་བོ་ཡོད་ནི་མ་རེད། དགེ་འདུན་གི་སྡེ་དཀྲུག་ཤིང་ཡིན་ན་ད་ངོ་མ་གི་ད་ལུས་མཐའ་ལོག་རྒྱུ་དེ་ཉེན་ཁ་གཅིག་གི་ཆེ་ནི་རེད། ད་ཨ་ཅོ་འདིའི་ནང་ཐམས་ཅད་ནོ་འདི་རེད། གྲུབ་མཐའ་རིས་མེད་ཀྱི་གྲྭ་བ་ཡོད་གི། དེ་གི་དགོན་པ་90་ད་ཕལ་ཆེར་དགོན་པ་100་ཡར་མར་གི་གྲྭ་བ་འདིའི་ནང་ཡོད་རྒྱུ་རེད་དེ་རིང་། དེས་ན་རང་གི་དགོན་སྡེ་གི་ནང་ཅིག་ལྷག་པར་གི་གྲུབ་མཐའ་ར་གྲུབ་མཐའ་གི་བར་འགལ་བ་སློང་གི་ནོ། དེ་གི་དགོན་པ་དང་དགོན་པའི་བར་འགལ་བ་སློང་གོ་ནི། དགོན་པའི་ནང་ཁུལ་ནས་ཅིག་དཔེ་ཆ་བ་ར་བླ་རྒྱུད་པ་གི་བར་འགལ་བ་སློང་གོ་ནི། རི་སྡེ་ར་དགོན་པ་གི་བར་འགལ་བ་སློང་གོ་ནི། ལྷག་པར་གི་མང་ཚོགས་སོགས་གི་ཡང་ཁོ་ཅིག་གསར་མ་ཡིན། ཁྱོད་ཇོ་ནང་རེད་ཟེར། ད་དེ་འདི་གསར་རྙིང་ཇོ་གསུམ་གི་ཁྱད་པར་ཞྭ་གི་ཁ་མདོག་གི་འབྱེད་གོ་ནི་གྲོང་བ་ཅན་པོ་ཁོ། འོ་ད་དེ་སོགས་གི་ད་ད་སྐབས་ལྷ་རམས་པ་ཚང་གི་གསུང་གོ་ནི། ཆོས་བཤད་གོ་ནི་གྲྭ་བ་སོགས་གི་ད་སྐབས་ཆོས་བཤད་གི་མེད་གི། འཇིག་རྟེན་བཤད་གོ་གི། འཇིག་རྟེན་པ་ཐམས་ཅད་གི་ད་ཆོས་ལུགས་བཤད་དུས་ད་དོ་གི་གོ་ལྡོག་ལྡོག་གི་གསུང་གོ་ནི་དེར། དེ་ད་ཧ་ཅང་གི་ཉེན་ཁ་ཆེ་ནི་ཡོད་ནོ། དགེ་འདུན་འཁོར་ལོ་ཡི་དགེ་འདུན་པའི་སྡེ་མི་དཀྲུག་རྒྱུ་གལ་ཆེ་པོ་རེད། ད་དེ་མ་དཀྲུག་དེ་ནི་ཁྱོད་ལས་མཐའ་མ་ལོག་པ་རེད། ད་དེ་ཁྱོད་དེ་ཚང་འདུག་གི། ལས་མཐའ་མ་ལོག་པ་རེད། གནས་ལ་དད་ཟེར་གོ་ནི་དེ་དེ་རེད། ད་འདིའི་སྐབས་ཀྱི་གནས་ལ་དད་ཟེར་གོ་ནི་དེ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དཀའ་སྤྱད་ཐམས་ཅད་སྐྱེ་བའི་གནས་འདུལ་བ་ལ་དད་པ་སྟེ། འདུལ་བ་ནི་འདིར་སྡེ་སྣོད་གསུམ་ཀ་ལ་བྱའོ་གསུངས་ནི་རེད། ལམ་རིམ་ཆེན་མོའི་ནང་། ཁྱོད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་སྡེ་སྣོད་གསུམ་པོ་ལ་དད་པ་ཡོད་ནི་ཟིག་ཡིན་ན་ཁྱོད་གནས་ལ་དད་ཟེར་གོ་ནི་དེ་རེད། ད་དེའི་མཐུན་རྐྱེན་ལྔ་བོ་དེ་རང་ཅག་ལ་ཚང་བསྡད་ཡོད་ན་རང་ཉིད་ནས་འབྱོར་དགོས་འབྱོར་བ་ལྔ་རེད། སངས་རྒྱས་བྱོན་དང་དེ་གི་མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། དེ་གི་ད་གཞན་འབྱོར་ལྔ། ཁྱོད་ཆོས་སྒྲུབ་རྒྱུ་སློབ་སྦྱོང་ཡེད་རྒྱུ་དེ་ཕྱི་ལོགས་ནས་ཚང་དགོས་ནི་མཐུན་རྐྱེན་ལྔ་ཡོད་གི། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེར་རྗེས་འཇུག། གཞན་ཕྱིར་སྙིང་ནི་བརྩེ་བའོ་གསུང་གི་ནི་དེ། སྙིང་བརྩེ་བ་ཟེར་གོ་ནི་དེ། ད་དེའི་ནང་གི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པའི་སྐབས་དང་འཁེལ་བ། དེའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་དང་འཁེལ་བ། དེའི་ལུང་རྟོགས་ཀྱི་བསྟན་པ་དར་བཞིན་པའི་སྐབས་དང་འཁེལ་བ། དེ་དག་གི་ཉན་ཐོས་དང་དེའི་རང་རྒྱལ་ལ་སོགས་པའི་དངོས་སུ་ལམ་ལ་སློབ་བཞིན་པའི་སྐབས་དང་རང་ཅག་ཁེལ་མེད་གི། ཉན་ས་ནས་བསྟན་པའི་དངོས་གནས་བ་དེ་ཚང་གི་མེད་གི་ཟེར་གོ་གི། ཡིན་ན་ར་སངས་རྒྱས་དངོས་དང་ཆ་མཚུངས་པའི་དགེ་བའི་བཤེས་གཉེན་གྱིས་ཆོས་ཀྱི་འཁོར་ལོ་བསྐོར་བ། ལུང་རྟོགས་ཀྱི་བསྟན་པ་དར་བ། དེའི་རྗེས་སུ་འཇུག་པ། འོ་ད་འདི་སོགས་ཀྱི་མཐུན་རྐྱེན་དེ་ཚང་བསྡད་ཡོད་ནི་གི། ད་དེ་གི་འདི་རྗེས་མཐུན་པ་ཚང་དུ་རུང་ཟེར་ན་ཆོག་གོ་གསུང་གི་ནི། ད་དེ་ཨེ་ཆོས་མཐུན་རྐྱེན་དེ་ཚང་བསྡད་ཡོད། དེ་གི་ད་འདི་གཞན་ཕྱིར་སྙིང་ནི་བརྩེ་བའོ་ཟེར་གོ་ནི་འདི། ད་ཁྱོད་སློབ་མ་སོགས་ཡིན་ན་ར་དེ་ར་ད་སྐབས་འདི་ཡི་ད་དེ་སློབ་སྦྱོང་ཡེད་ས་གི་སློབ་གྲྭ་བཙུགས། དགེ་རྒན་བཙལ། ཕ་མ་སོགས་གི་རྒྱུ་འབྱོར་བ་ཡོད་དོ་ཅོག་ཏུ་ཁྱོད་སློབ་སྦྱོང་གི་གོ་སྐབས་བ་སྤྲད་བཞག་ནི་དེའི་མྱིང་ང་ད་གཞན་ཕྱིར་སྙིང་ནི་བརྩེ་བའོ་གསུང་གི་ནི་དེ། རང་གི་ཆོས་སྒྲུབ་ན་ཁྱོད་མཐུན་རྐྱེན་ཟིག་ག་མི་འཛོམས་རྒྱུ་ཟིག་མེད་ཀ། ཡོད་དོ་ཅོག་ལྷག་པར་གི་སློབ་མ་སོགས་གི་འདང་རྒྱག་དགོས་ནི། ཕ་མ་སོགས་གི་དབྱར་རྩྭ་བརྐོས། པུས་མོ་བརྐོས། ད་ལྷག་པར་གི་ར་རྟ་ནོར་ལུག་གསུམ་མང་བོ་ཕྱིས་གཏུབ་པས། ད་ཞིང་ཁ་རམ་ཕྱུགས་རྗེས་ནས་མི་ཚེ་ཚར་སྐབས་ཀྱི་སྒོར་མོ་ཙིག་ཡོད་གི་ཁྱོད་སློབ་གྲྭ་སྐྱེལ་ཡོང་བ་ན་ཉམ་ཚང་མ་རྒྱག་ད། ད་འདི་ནས་སྒོར་རྡོག་ཆ་ཙིག་གི་ཉམ་ཚང་རྒྱབ་ནོ་སློབ་གྲྭ་འདི་ནང་གཟི་བརྗིད་རྩ་བ་ཉིད་ནས་ཡོད་ནི་མ་རེད། སྔོན་ན་ར་བླ་མ་སྤྲུལ་སྐུ་མང་ང་ཡོང་ནི་རེད། དཔོན་པོ་གི་ཞ་ཡི་ར་ཡོང་ནི་རེད། ཕྱུག་པོ་ར་ཡོང་ནི་རེད། འདི་ནས་ད་ཉམ་ཚང་རྒྱབ་ན་ད་ཁྱོད་རང་གི་རིག་པ་གི་སྒོ་ནས་ད་འགྲན་བསྡུར་བྱེད་ར་དེ་ད་ཨང་དང་པོ་འཇོག་ནི་རེད། ད་ཁ་རྩང་རེ་བཤད་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས་མི་གཙོ་རུས་མི་གཙོ་ལྷ་བ་གཙོ་གསུངས་ནི་རེད་ཟེར་གོ་ནོ། དཔེ་དེ་བཞིན་དུ་འདིའི་ནང་ད་རྒྱུ་འབྱོར་བ་གཙོ་ནི་མ་རེད། ཐོབ་འདི་གོ་ས་གཙོ་ནི་མ་རེད། འོ་ད་ཆི་ཟིག་གཙོ་ནི་རེད། སུ་ཟིག་ག་འདང་ཆེ་ནི་རེད། ཡོན་ཏན་སློབ་མཁན་གི་ངོ་མ་གི་འདི་ནས་སློབ་སྦྱོང་ཚད་ལྡན་ཡིན་ནོ་ད་ངི་ཆོ་དགའ་གོ་ནི་རེད། ད་ཁྱོད་རང་གི་མི་ཚེ་གི་སྙིང་བོ་ལེན་སྤྱད་པོ་ར་ངོ་མ་བོ་དེ་རེད། དེའི་རྒྱུ་མཚན་གི་ད་དེ་ལྟ་བུའི་གཞན་ཕྱིར་སྙིང་ནི་བརྩེ་བའོ་ཟེར་གོ་ནི་མཐུན་རྐྱེན་འདི་འཛོམས་མི་བསྡད་དོན་ནི་གི་ད། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་གི། རྙེད་ན་དོན་ཆེ་བ་ཟེར་རང་ཅག་གི་ད་ཐོབ་བི་བསྡད་དོ་གི། དེ་ལྟ་བུའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ལྟ་བུ་ཐོབ་བི་བསྡད་དོ་དེ། དེ་ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་བོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་རུ་བྱིན་གྱིས་རློབས། འོ་ད་ངི་མི་ལུས་གི་འདིའི་སྟེང་ནས་སྙིང་བོ་ཟིག་ལེན་དགོས། ལྷག་པར་གི་ད་སྟེང་གི་གསར་ཞུགས་གི་སློབ་མ། ཁྱེད་ཆོ་འདིའི་ནང་ང་བཞུགས་ཡི་བལྟས་ན་ད་ད་རུང་ཁོ་གྲ་སྒྲིག་འཛིན་གྲྭ་ནས་བཞུགས་ན་ལོ་དྲུག་བདུན་ཟིག་གི་གོ་སྐབས་ཡོད་གི་བསམ་ན། སང་ཕོད་མ་རེད་སང་ཉིན་རེད་ཟེར་གོ་ན་དུས་ཚོད་ཁད་ཀྱིས་བཞུར་རེ། རྒྱ་མཚོའི་རྦ་རླབས་བཞིན་དུ་ཁད་ཀྱིས་བཞུར་རེ་འགྱོ་གོ་ན། ཁྱོད་དུས་ཚོད་སྒུག་ན་ར་དུས་ཚོད་ཀྱིས་ཁྱོད་སྒུག་ནི་མ་རེད། དེའི་རྒྱུ་མཚན་གི་ནམ་ཡིན་ན་ར་ད་དུས་ཚོད་སྐར་ཆ་རེ་རེ་ཡིན་ན་ར་དམ་འཛིན་ཡེད་ད་དེ་སློབ་གྲྭ་འདིའི་ནང་འདི་ད་རྒྱ་བོད་དབྱིན་གསུམ་གི་རིག་གཞུང་གང་ཟེར་ན་ར་རང་རྐང་ཆགས་པ་ཟིག་བྱེད་དགོས་བསམ་ཆགས་གི། ཨོ་ད་ཁྱོད་བསམ་བློ་ཟེར་ར་དེ་བསམ་བློ་ཡོད་ནི་ཙམ་ཟིག་མ་ཡིན་པ་དོན་ངོ་བོའི་ལག་ལེན་གི་འབད་བརྩོན་གི་སྟེང་ནས་བྱེད་ཐུབ་ན་ཉིན་མཚན་ཀུན་ཏུ་སྙིང་བོ་ལེན་པའི་བློ་རྒྱུན་ཆད་མེད་པར་སྐྱེ་བ་རེད། དེ་ལྟར་སྐྱེ་བར་དགེ་རྒན་ཚང་མ་གི་ར་འབད་བརྩོན་ཡེད་དགོས་ནི་རེད། སློབ་མ་ཚང་མ་གི་ར་འབད་བརྩོན་ཡེད་དགོས་ནི་རེད། འབད་བརྩོན་བྱེད་པའི་དེའི་སྟེང་ང་ད་མི་ངོམས་གཡང་ན་བཞུགས་གི་སྐྱབས་གནས་དཀོན་མཆོག་གསུམ་གི་བྱིན་རླབས་དང་བདེན་མཐུ་གི་སྟོབས་གི་རང་ཅག་གི་བསམ་བློ་ཡང་མི་ལུས་མི་ཚེ་ཚད་ལྡན་དང་མི་ཚེ་ཚད་ལྡན་དང་འདི་མི་ཚེ་གི་སྙིང་བོ་ངོ་མ་ཟིག་ལེན་རྒྱུའི་བསམ་བློ་དེ་སྐྱེ་བར་ད་བྱིན་གྱིས་རློབས་ཤིག་གསུང་གི་ནི་དེ། སངས་རྒྱས་བྱང་སེམས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་གི་རང་ཅག་གི་བསམ་བློ་དེའི་ངོ་བོ་ལ་བསྒྱུར་ཅིག་དེ་ལ་དགེ་སློབ་ཚང་མ་གི་འབད་བརྩོན་ཡེད་དགོས་ནོ་དེ་གནད་ཀྱི་དམ་པ་རེད། ད་མདོར་བསྡུས་ཡེ་བཤད་ན་དལ་བའི་རྟེན་ལ་སྙིང་བོ་ལེན་པར་སྨོན་པ་ཟེར་གོ་ནོ་དེ་ད་ཕལ་ཆེར་དེ་ལྟ་བུ་ཟིག་གི་ཆོག་ནི་ཡིན་ཆོག་ད་ཉི་མ་གཅིག་ག་ཤོ་ལོ་ཀ་གཅིག་རེ་བཤད་ན་ཅིག་དཔེ་ཁྲིད་འདི་མང་ང་འགོར་རྒྱུ་མ་རེད། དེས་ན་དེ་རིང་ཁ་སང་ཉིན་གང་བཤད་ནི་རེད་ཟེར་ན། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་། བསྟེན་ནས་དལ་བའི་རྟེན་ལ་སྙིང་བོ་ལེན་པ་དེ་རང་གི་མི་ལུས་འདི་ཚད་ལྡན་ཟིག་ཡིན་ནོ། གལ་ཆེན་ཟིག་ཡིན་ནོ། རིན་པོ་ཆེ་ཟིག་ཡིན་ནོ། འདིའི་སྟེང་ནས་མི་ཚེ་གི་སྙིང་བོ་ལེན་ཚུལ་གི་ཕྱོགས་ད་དཔེ་ཁྲིད་ཟིག་ག་མདོར་བསྡུས་ཟིག་བྱས་ནི་རེད། ད་དེ་གི་དེ་རིང་གི་དཔེ་ཁྲིད་དེ་གི་ཆོག་ནི་ཡིན་ཆོག་ཡ།